རྒྱ་ནག་ནང་ཆོས་ལུགས་ཀྱི་ནུས་པ་ཉམས་ཉེས་གཏོང་ཤུགས་ཆེ་རུ་སོང་ཡོད་ཐོག་བོད་ནང་འདི་ལོ་ཕྱི་ཟླ་5་པ་ནས་བཟུང་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་བྱེད་པ་དང་། ཤིན་ཅང་གྲངས་ཉུང་མི་རིགས་ཁྲོད་རྒྱ་ཧན་མི་རིགས་དང་གཉེན་སྒྲིག་བྱེད་རྒྱུར་སྐུལ་མ་བྱེད་པ་སོགས། གྲངས་ཉུང་མི་རིགས་རྣམས་རྒྱ་ནག་མི་རིགས་ཆེན་པོའི་ཁོངས་སུ་བསྡུ་བའི་སྲིད་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་པ་རེད། བོད་ནང་བླ་རུང་སྒར་དང་ཡ་ཆེན་སྒར་བཅས་ཀྱི་དགོན་པ་ས་ཁྱོན་ཕྱེད་ཀ་ཙམ་གཏོར་བཤིག་བཏང་སྟེ། གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་འཁོར་སྙན་ཐོ་རིམ་པའི་ནང་། རྒྱ་ནག་འདི་བཞིན་ཆོས་དད་རང་དབང་གི་གནས་བབ་ཐོག་ནས་དམིགས་བཀར་ཐུགས་འཚབ་བྱེད་ཡུལ་གྱི་རྒྱལ་ཁབ་ནང་མིང་འདོན་བྱས་ཡོད་པ་ལྟར། འདིའི་ཐོག་ལ་ཡ་སྲིད་འཛིན་གྱིས་ས་རྟགས་བསྐྱོན་རྗེས། འདིའི་འོག་ནས་འདིའི་ནང་གནད་འགག་ཅིག་ག་རེ་སོང་ཟེར་ན། མ་འོངས་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐོག་ལ་ཡ་རྒྱ་ནག་གིས་རྩ་ནས་ཐེ་ཇུས་བྱེད་མ་ཆོག་པའི་གནས་ཚུལ་གསལ་པོ་འཁོད་བསྡད་ཡོད་རེད་བ། འོ་དེ་གས་དེ་ངེས་པར་དུ་ཨ་ནི་དཔེ་དོ་དམ་ཏན་བྱས་བྱས་ཕྱག་ལས་གནང་དགོས་ཀྱི་འདུག་ཅེས་ང་ཚོས་ཞུ་འབོད་བྱས་ནས་གནད་འགག་ཆེན་པོ་རེད་བསམ་འདི་འདྲ་ཞིག་དྲན་གྱི་འདུག། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་རང་དབང་གི་གནད་དོན་ཐད་ཉམས་ཞིབ་ཀྱི་དུས་དེབ་གསར་ཁང་། Bitter Winter གྱི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་མ་སི་མོ་ཨིན་ཏྲོ་ཝིག་ནེ་ལགས་ཀྱིས། Actually, it's part of a policy introduced by Xi Jinping to crack down on all temples. རྒྱ་ནག་གཞུང་གིས་ངོས་ལེན་ཡོད་པའི་ཆོས་ལུགས་ཆེ་ཁག་ལྔ་ཡི་སྡེ་ཚན་དུ་མ་གཏོགས་པ་རྣམས་ལ་རྡུང་རྡེག་དང་གཏོར་བཤིག་གཏོང་བ་ནི། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ཁྱབ་ཆེན་པོའི་ཐོག་ནས་ཆོས་ལུགས་ལ་རྡུང་རྡེག་དྲག་གནོན་གྱི་སྲིད་བྱུས་ཤིག་ཡིན་པ་ལས། འདི་ནི་གནས་ཚུལ་ཆུང་ཙག་འདི་འདྲ་གང་ཡང་མ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། The religious persecution in the past few years has reached to the worst level that we have not འདས་པའི་ལོ་ཁ་ཤས་ནང་ཆོས་དད་རང་དབང་ལ་རྡོག་རོལ་གཏོང་བའི་གནས་སྟངས་འདི་ནི་ཚབས་ཆེ་ཤོས་སུ་གྱུར་ཏེ། འདི་འདྲ་རིག་གནས་གསར་བརྗེ་མཇུག་རྫོགས་པའི་རྗེས་སུ་མཐོང་མྱོང་མེད་པ་གསུངས་ཡོད་པ་དང་། ལྷག་པར་རྒྱ་ནག་གཞུང་གིས་ཆོས་ལུགས་ཐད་ནས་གྲངས་ཉུང་མི་རིགས་བོད་བརྒྱུད་ནང་པ་དང་། རྒྱ་མིའི་ཡེ་ཤུ། ཤིན་ཅང་གི་ཁ་ཆེ་སོགས་ཀྱི་སྤྱི་ཚོགས་རྣམས་ལ་དཀའ་སྡུག་ཧ་ཅང་མྱོང་བཞིན་པ་རེད་ཅེས་གསུངས་ཀྱི་འདུག། Nuns and monks were suffering because they are not deemed as compatible with the socialism.